ཡ། ལྷན་རྒྱས་ཚང་མ་ལ་སྔ་དྲོ་བདེ་ལེགས། དགོངས་དག་ད་ང་རང་བསྡད་ས་འདི་རུ་ཞོགས་ཀའི་ཆུ་ཚོད་8པ་རེད་ཤག་འདི་གས་ངས་སྔ་དྲོ་བདེ་ལེགས་ཞུས་པ་ཡིན། ཨ་ནི་དུས་ཚོད་ཡུན་རིང་པོ་ཞེ་པོ་ཅིག་བཀག་མ་དགོས་ཐོག་ནས། ད་འོས་བསྡུ་སླེབས་སྐབས་མཚམས་འདི་རུ་སྲིད་སྤྱི་གཉིས་ཀྱི་འོས་བསྡུ་སླེབས་པའི་གི་དུས་འདིའི་ནང་ལ་སླེབས་ཡོང་དུས། ངས་ཀྱི་རྣམ་པ་ཚོ་ལ་ཨབ་ཌེཊ་ཆུང་ཆུང་ཅིག་མར་ཅིག་སྤྲད་ན་བསམ་བསམ་བློ་ཅན་ཚེ། ད་རེས་ཐད་ཀར་རྒྱང་སྲིང་ནང་ལོགས་ལ་དུས་ཚོད་བཏོན་བྱས་སླེབས་བསྡད་ཡོད། སོང་ཙང་རྣམ་པ་ཚོ་ཚང་མ་ལོ། བདེ་པོ་དང་ཐང་པོ་ཡོད་པའི་གི་རེ་བ་ཡོད། ཨ་ནི་རྣམ་པ་ཚོ་ཚང་མ་ལོ་གི་ད་རེས་ཡ། འོས་སུ་ལ་བླུག་དགོས་ཀྱི་ཡོད་དང་སུ་ལ་བླུག་དགོས་ཀྱི་མེད་དེ་ཚོ་ཚང་མ་ཐག་གཅོད་བྱུང་ཆགས་ཡོད་ཀྱི་རེད་བསམ་བསམ་སེམས་པ་ལ་འཁྱེར་བྱས་སླེབས་བསྡད་ཡོད། ད་ཡིན་ན་ང་ཚོ་ཡུ་རོབ་སྔོན་ཚོའི་ནང་ལོགས་ལ་ཨ་ནི་འོས་བསྡུ་དང་སྦྲགས་ཅིག་ཨབ་ཌེཊ་ཆུང་ཆུང་ཞིག་སྤྲད་ན་བསམ་སོང་རེད་བ། ད་གཅིག་གི་ཡུ་རོབ་ནང་ལ་བཞུགས་བསྡད་མཁན་ཨ་ནི་སྐད་འཕྲིན་འདི་འདྲའི་ཅིག་གང་ལྟར་ངོ་ན་ནི་སོ་སོ་གི་ཚོར་བ་བསམ་ཚུལ་རོབ་ཅིག་བཤད་པ་ཡིན་ན། ཨ་ནི་ད་རིང་དངོས་གཞི་གི་སྐབས་ནང་ལོགས་ལ་ཨ་ནི་མི་གཉིས་ཙམ་ཞིག་མ་སླེབས་པའི་བཟོ་འདྲ་པོ་རེད་བ། བཀའ་མོལ་འདི་ཅིག་གི་དགོངས་པ་བཞེས་སྟངས་ཀྱི་ཐོག་ནས་ངེད་ཀྱིས་སྐད་ཆ་བཤད་དགོས་ད། འདི་འདྲའི་ཅིག་མ་གཏོགས་མི་གཉིས་ལས་ལྷག་ཙམ་ཅིག་གིས་ཨ་ནི་དངོས་གཞི་སྒང་ལོགས་ལ་མ་སླེབས་པའི་གི་རེད་བ། སླེབས་མ་ཆོག་པའི་འདྲ་པོ་འདི་འདྲའི་གི་ཨ་ནི་བསམ་བློ་བཏང་བྱས་འགྲོ་བསྡད་མཁན་འདི་འདྲའི་མང་པོ་ཞིག་འདུག་སོང་ཙང་དངོས་གཞི་སྐབས་ནང་ལ་མི་གཉིས་ཕར་བཞག་ནས་མི་བཞི་སླེབས་པ་ཡིན་ན་སླེབས་ཆོག་གི་རེད། མི་བཞི་འདྲ་པོ་ཅིག་སླེབས་པ་ཡིན་ན་ཨ་ནི་མི་མང་ལ་རེད་བ། སྤྱིར་བཏང་ནས་ད་ངས་ཡུ་རོབ་སྒང་ནས་བཤད་དགོས་རེད་ད། ཡུ་རོབ་ནང་ལ་བསྡད་བསྡད་མཁན་མི་མང་མདོ་དབུས་ཁམས་གསུམ་གྱི་མི་མང་ལ་ཡ་ཧེལ་ཐི་ཨ་ནི་ཨི་ལེག་ཤན་ལབ་ཀྱི་རེད་བ། ཨ་ནི་ཁོའི་འོས་བསྡུ་ཨ་ནི་སྤུས་ཚད་དག་པོ་ཅིག་གི་འགྲོ་ཡ་ཆེད་དུ་ལ་མི་མང་ལ་གདམ་ཡ་ལ་ཨ་ནི་ཁེ་ཕན་ཅིག་ཡོད་རེད་མ་གཏོགས། ཨ་ནི་དངོས་གཞི་སྐབས་ནང་ལོགས་ལ་མི་གཉིས་ཙམ་གསུམ་ཙམ་མ་ཞིག་མ་སླེབས་པ་ཡིན་ན་ཨ་ནི་འདི་གིས་མི་མང་ལ་ཡ་གདམ་ཡ་ཐོག་ལ་ཡིན་ན་ཡ་དཀའ་ངལ་ཞིག་འཕྲད་བསྡད་པ་དང་། དེ་ལ་ཡ་ཧེལ་ཐི་ཨི་ལེག་ཤན། ཝན་ཝེ་ཨི་ལེག་ཤན་འདྲ་པོ། ཕྱོགས་གཅིག་གི་འོས་བསྡུ་འདྲ་པོ་ཅིག་ཆགས་ནས་འགྲོ་གི་ཡོད་ཙང་། འདི་འདྲའི་གི་དགོངས་པ་འདི་འདྲའི་བཞེས་པ་ཡིན་ན་ཐབས་སྐྱོ་པོ་རེད་བསམ་ས་རུ། འདི་ཅིག་དྲན་གྱི་ཡོད་རེད་བ། ཨ་ནི་དེ་ནི་ད་ངས་ད་གིན་གོང་དུ་ཞུ་བ་ནང་བཞིན་ཡིན། གང་ལྟར་ཅིག་གི་མི་མང་སུ་འདྲ་པོ་ཅིག་ན་མདོ་དབུས་ཁམས་གསུམ་དེ་ག་ནང་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཡོད་བཞིན་གྱི་མི་མང་ཚང་མ་ལོག་གི་ད་ཐག་གཅོད་ཞིམ་ཚར་རེད་བསམ་གྱི་ཡོད་རེད་བ། སུ་ལ་བླུག་དང་མ་བླུག་ཟེར་མཁན་ཐག་གཅོད་བྱུང་ཚར་རེད། ཡིན་ནའི་དོན་དངོས་པོ་འདིའི་ནང་ལོགས་ལ་ང་རང་ཚོ་སུ་དང་སུ་ཡིན་ན་རེད། ལས་རྒྱུ་འབྲས་ཚེ་འདི་ཕྱི་གཉིས། དེའི་ནང་ནས་ལྷག་པར་དུ་ད་མ་ཎི་བགྲང་བགྲང་བྱས་རྗེས་ཨ་ནི་ང་ཚོ་གི་མིང་སྐྱབས་མགོན་རིན་པོ་ཆེའི་མིང་བོས་ནས་འགྲོ་བསྡད་ཀྱི་ཡོད་རེད། སོང་ཙང་འདི་ཚོ་གི་གཅིག་གི་རྣམ་དབྱེ་དང་པོ་ངོ་ཙམ་བསྟན་པ་རྐྱང་རྐྱང་ཅིག་རེད་ཤག་བསམ་བསམ་ཅིག་གི་ང་ཚོར་བ་ཤུགས་ཆེན་པོ་ཡོད། ཉིས་སྟོང་ད་ཕལ་ཆེར་20ནས་བཟུང་ནས་ད་བར་དུ་ནང་ལོགས་ལ་རེད་བ། དེ་ཡིན་དུས་དེ་འདྲས་ཙམ་མ་ཡིན་པ་རེད་བ། ང་རང་ཚོ་བོད་མི་རིགས་གཅིག་དང་བོད་སྤྱི་པ་གཅིག་བོད་རྒྱལ་ཁབ་ལ་ཡ་ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་དབུ་དཀར་དཔུང་འདེགས་ཞུ་མཁན་དེ་ག་ནང་བཞིན་གཅིག་གི་ད་ལྟ་བར་དུ་ཨ་ནི་མི་ཐོག་རྒན་པ་ཚོ་གིས་བཙུགས་བཞག་པའི་སྒྲིག་འཛུགས་འདི་མུ་མཐུད་ནས་འགྲོ་ཐུབ་པ་ལ་དགོངས་པ་བཞེས་མཁན་དང་འཇོན་ཐང་ཡོད་མཁན་དེ་འདྲས་ཀྱི་མི་གཅིག་དེ་ག་ནང་བཞིན་གཅིག་གི་ང་ཚོ་གི་ད་དཔེ་རྒྱང་རིང་པོ་ཞེ་པོ་ཅིག་གཟིགས་ཐུབ་མཁན་དང་རྒྱང་རིང་པོ་ཞེ་པོ་ཅིག་བསམ་བློ་བཏང་ཐུབ་མཁན་རེད་བ། 2025 26གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་སྒང་ལ་འཆར་གཞི་སླེབས་ཡོང་དུས་ཕར་ལ་མ་སོང་ན་ང་ཚོ་2050 60གི་ཨ་ནི་སྲིད་སྐྱོང་གཅིག་དང་ཉིས་སྟོང་ག་རེ་ཟེར་50 60གི་ཨ་ནི་སྒང་ལོགས་ལ་དགོངས་པ་བཞེས་ཐུབ་མཁན་དང་བསམ་བློ་བཏང་ཐུབ་མཁན་དང་འཆར་གཞི་སྒྲིག་ཐུབ་མཁན་གྱི་སྤྱི་འཐུས་འདི་འདྲས་ཅིག་གདམ་ཡག་གི་འབད་བརྩོན་བྱེད་ཡ་དེ་ང་ཚོ་ལས་འགན་རེད་བསམ་ས་རུ་ཅིག་དྲན་གྱི་ཡོད། ཨ་ནི་དེ་ག་རེད། ད་སྤྱི་ཚོགས་ནང་ལོགས་ལ་ཅིག་གི་མཁས་པོ་སྙན་པོ་བཤད་བྱས་རེད་བ། ཨ་ནི་ཅིག་ག་རེ་ཟེར་ང་ཚོ་གི་ཕྱོགས་གཅིག་སུ་ལྷུང་བྱས་ཨ་ནི་བཀའ་མོལ་ཅིག་གནང་བསྡད་ཡ་དེ་ཚོ་ངས་རྩ་བ་རང་ནས་ཏག་ཏག་བསྡད་ཀྱི་མི་འདུག་དེའི་ནང་ནས་ང་ཚོ་སྤྱི་ཚོགས་ཡ་ལྡབ་དཀྲུག་ཕར་དཀྲུག་འགྲོ་བསྡད་ཡ་དེ་ཚོ་དེ་འདྲའི་གི་རེད་བ། མཁས་པོ་སྙན་པོ་གསུངས་བསྡད་མཁན་དེ་འདྲའི་གི་ཨ་ནི་ད་ལྟ་བར་དུ་ནང་ལོགས་ལ་སྤྱི་ཚོགས་དེ་ལྡབ་དཀྲུག་ཕར་དཀྲུག་རོགས་ཅིག་ཕྱིན་བྱས་འགྲོ་བསྡད་ཀྱི་འདུག་སོང་ཙང་འདི་ཚོ་ཚང་མ་ལོ་ད་གཞོན་སྐྱེས་ཚོ་གི་དགོངས་པ་བཞེས་ཡ་རེད། ང་ཚོ་གྲས་མི་རྒས་རུ་རྒས་འགྲོ་དགོས་རེད། ང་ཚོ་དུས་ཚོད་རྫོགས་འགྲོ་དགོས་རེད། སོང་ཙང་རྣམ་པ་ཚོ་གི་དུས་ཚོད་ཅིག་སླེབས་ཡོང་དུས་རྣམ་པ་ཚོ་གི་དངོས་གནས་དྲང་གནས་སོ་སོ་གི་སློབ་སྦྱོང་ཡོད་བཞག་པ་དང་སོ་སོ་གི་ད་ལྟ་བར་དུ་ནང་ལོགས་ལ་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ཅིག་གི་བྱེད་སྟངས་དང་བསམ་བློ་བཏང་སྟངས་དང་ལས་སྟངས་དང་འདི་འདྲ་མཐོང་བསྡད་ཡོང་དུས་དེ་ཚོ་གི་ཉམས་མྱོང་དང་དེ་ཚོ་གི་ཨ་ནི་གནས་སྟངས་དེ་གཞི་ལ་བཞག་བྱས་2026ནང་ལོགས་ལ་ཨ་ནི་དེ་འདྲའི་ཁོ་རང་འགན་འཁྱེར་མ་ཐུབ་པ་ཡིན་ན། 2026གི་སྔོན་འགྲོའི་སྐབས་ནང་ལ་འགན་འཁྱེར་མ་ཐུབ་པ་ཡིན་ན་དངོས་གཞིའི་སྐབས་ནང་ལོགས་ལ་ ཏན་ཏན་ཁོ་རང་འདི་ཚོ་གི་བསམ་བློ་གཞི་ལ་བཞག་བྱས་དངོས་གཞིའི་སྐབས་ནང་ལོགས་ལ་ཏན་ཏན་ཁོ་རང་འགན་འཁྱེར་རོགས་གནང་བྱས་བྱས་འབོད་སྐུལ་ཞུ་ཡ་ཡིན། ལྷ་མི་སྐྱབས། ཚེ་རིང་། བོད་རྒྱལ་ལོ། དགོངས་དག་ད་གིན་ལག་པ་འདི་མགྱོགས་པོ་མནན་མི་ཤོག་ཅེས་ལམ་སང་ཁོ་རང་ཨ་ནི་ཐད་ཀར་རྒྱང་སྲིང་དེ་ཆད་སོང་ཨ། སོང་ཙང་དགོངས་དག་ཐུགས་བདེ་ཞུ་ཡ་ཡིན། ཨ་ནི་ད་རིང་སྲིད་སྐྱོང་བཞེངས་མཁན་སྲིད་སྐྱོང་འོས་མི་གཉིས་ཀ་ལོགས་ལ་འཚམས་འདྲི་མང་པོ་དང་all the best ཞུ་ཡ་ཡིན། ད་ག་ནང་བཞིན་མདོ་དབུས་ཁམས་གསུམ་གྱི་ཨ་ནི་མདོ་དབུས་ཁམས་གསུམ་རེད། ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཨ་ནི་སྤྱི་འཐུས་བཞེངས་བཞེངས་ནས་རྣམ་པ་ཚོ་ཚང་མ་ལོགས་ལ་all the best ཞེས་ནས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། བོད་རྒྱལ་ལོ།